ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་དེ་ཡོ་དབང་རྒྱལ་ཟེར་གྱི་ཡོད། ཨ་ནི་ང་རང་ཚོ་དེ་རིང་བོད་ཀྱི་ལོ་རྒྱུས་སྐོར་གྱི་སློབ་ཚན་གྱི་ཚོགས་ཐེངས་མཐའ་མ་དེ་སླེབས་སོང་། ཨ་ནི་དེ་རིང་གི་ཚོགས་ཐེངས་ནང་ལོགས་ཀྱི་གསུང་ཡག་གི་ནང་དོན་ག་རེ་ཟེར་ན། ས་སྐྱ་ནས་དགའ་ལྡན་ཕོ་བྲང་བར་དུ་གི་བོད་ཀྱི་ལོ་རྒྱུས་ཀྱི་དུས་མཚམས་རེ་ཅིག་བྱས། དུས་མཚམས་འདི་དམིགས་བསལ་ག་རེ་རེད་ཟེར་ན། བོད་ཀྱི་ལོ་རྒྱུས་དེ་ག་འདྲ་ཅིག་ལམ་ལུགས་བཙུགས་པ་རེད་ཟེར་ན། ཆོས་སྲིད་ཟུང་འབྲེལ་གྱི་སྲིད་སྐྱོང་བའི་ལམ་ལུགས་ཅིག་བཙུགས་པ་བྱས། ཆོས་དང་སྲིད་ཀྱི་བདག་པོ་གང་ཟག་གཅིག་གིས་འཛིན་པའི་གི་ལམ་ལུགས་ཅིག་བྱས། ཨ་ནི་གཞན་ག་རེ་ཟེར་ན། བོད་འདི་དག་དེ་དུས་རྒྱ་ནག་དང་སོག་པོ་ཟེར་བ་རེད། གཙོ་བོ་མདུན་ནས་སོག་པོ་དང་འབྲེལ་བ་གསར་པ་ཅིག་བཙུགས་པ་རེད། སྔོན་མ་བཙན་པོའི་དུས་རབས་དང་མ་འདྲ་བའི་འབྲེལ་བ། དེ་སྔོན་དང་པོ་དེ་ག་རེ་ཟེར་ན། སོག་པོ་དང་བོད་དེ་མཆོད་ཡོན་གྱི་འབྲེལ་བ་གཙོ་ས་སྐྱ་ནས་འགོ་བཙུགས་པའི་ཨེ་འདྲ། ཨ་ནི་ང་རང་ཚོ་ཤར་རྒྱག་དེ་འགྲོ་འདུག་ཨ་ནི་ག་རེ་ཟེར་ན། དང་པོ་དེ་ས་སྐྱ། ས་སྐྱ་ནས་བོད་དང་སོག་པོ་དེ་མཆོད་ཡོན་གྱི་འབྲེལ་བ་ཐོག་མ་བཙུགས་པ་རེད། དེ་ག་རེ་ཟེར་ན། དུས་རབས་13པའི་དུས་འགོར་སོག་པོའི་དབང་ཤུགས་ཆེན་པོ་དེ་བོད་ལ་སླེབས་པ་རེད། སོག་པོའི་དབང་ཤུགས་དེ་ག་རེ་ཟེར་ན། བོད་ཨེ་ཤི་ཡ་ལ་གླིང་གི་དཀྱིལ་དང་ཡོ་རོབ་གླིང་གི་ཤར་ཕྱོགས་ཆ་ཚང་དབང་དུ་བསྡུས་ཏེ་དུས་ཙམ་པ་སྟོབས་ཤུགས་ཆེན་པོ་བྱས་ཏེ། སོག་གི་རྒྱལ་པོ་ག་རེ་ཟེར་ན། ཇིང་གིར་དེ་ཆ་ཚང་གཅིག་གྱུར་གནང་བ་རེད། སོག་པོ་དེ་ཆ་ཚང་། རྒྱབ་ལོགས་དེ་ཧུ་བི་ལེ་དེ་ག་རེ་ཟེར་ན་རྒྱ་ནག་ཡ་སོང་། ཨ་ནི་རྒྱལ་ས་པེ་ཅིང་དུ་སྤོས་ཏེ་ཡོན་རྒྱལ་རབས་དེ་གྱུར་བ་རེད། ཨ་ནི་དེའི་མཆོད་ཡོན་གྱི་འབྲེལ་བ་ག་རེ་བཙུགས་པ་ཡིན་ན། བོད་ལ་དམག་དྲངས་ཏེ་བསད་བྱས་བཞག་པའི་བཞག་པ་བཅས་ཆ་ཚང་བཅོམ་སྟེ་རྭ་སྒྲེང་དགོན་པ་དང་དེ་གའི་གཏོར་བརླག་བྱས་པ་རེད་སོག་པོས། ཨ་ནི་ཨེ་འདྲས་བྱས་པ་བྱས་རྒྱབ་ལོགས་དེ་སོག་པོས་དགོས་དབང་གིས་ཟེར་བ་རེད། ག་འདྲས་ཡིན་ནའི་གོ་དན་རྒྱལ་པོ་དེ་ས་སྐྱ་པཎྜི་ཏ་གདན་དྲངས་པའི་ཆོས་དང་རིག་གནས་སྤེལ་ག་གདན་དྲངས་པ་རེད། དེ་གདན་དྲངས་པའི་གི་དབང་ཡོན་ལ་རྒྱལ་པོ་དེ་གདན་དྲངས་དེའི་གི་དབང་ཡོན་ལ་ག་རེ་ཟེར་ན། ས་པཎ་དེ་བོད་ཁྲི་སྐོར་13གྱི་བདག་པོ་བསྐོས་པ་རེད། བོད་ཁྲི་སྐོར་13གྱི་བདག་པོ་བསྐོས་པ་བྱས། དེའི་གི་དབོན་ཟེར་བ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་རྒྱབ་ལོགས་དེ་བོད་དེ་ག་རེ་ཧུ་བི་ལེ་དེ་གོང་མ་དེ་ཚོ་ཕ་གིར་གདན་དྲངས། དེ་ག་རེ་ཟེར་ན་དབང་ཡོན་དུ་བོད་ཆོས་སྲིད་གཉིས་ཀྱི་བདག་པོ་བསྐོས་པ་ཡིན། དེ་ཁྲི་སྐོར་13དང་ཆོལ་ཁ་གསུམ་དང་དེ་ཆ་ཚང་གི་བདག་པོ་བསྐོས། ཨ་ནི་བོད་སིལ་བུ་དེ་ག་རེ་ཟེར་ན་དེ་ནས་མར་བྱས་ས་སྐྱའི་ཁྲི་ཐོག་དང་པོ་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བྱས་བོད་སིལ་བུ་དེ་སླར་ཡང་གཅིག་གྱུར་བྱུང་བ་རེད། སླར་ཡང་གཅིག་གྱུར་བྱུང་། བོད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བཙུགས་པ་རེད། ག་འདྲ་རེད་ཟེར་ན་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བླ་མ་ཡིན་པ་བྱས། ཡང་སྲིད་ཡས་ཁོ་རང་གིས་འཛིན་ཡོད་ཙང་ལམ་ལུགས་འདྲ་ཅིག་དེ་ནས་མར་བྱུང་། ཨ་ནི་གཞན་ས་སྐྱའི་གི་གྲུབ་མཐའི་སྐོར་བཤད་ན། ས་སྐྱའི་གྲུབ་མཐའ་དེ་ག་རེ་སྲོལ་འབྱེད་མཁན་དེ་འཁོན་དཀོན་མཆོག་རྒྱལ་པོ་ཡིན། དུས་རབས་18པའི་སྔོན་མ་ལོ་11པའི་ནང་ལོགས། ཨ་ནི་དེ་གཙོ་བོ་དེ་ནང་ལོགས་སྐྱེས་ཆེན་དམ་པ་སུ་བ་རེད་ཟེར་ན། ས་སྐྱ་ཀུན་དགའ་སྙིང་པོ་དང་བསོད་ནམས་རྩེ་མོ་དྲག་པོ་རྒྱལ་མཚན་དཀར་པོ་གསུམ་བཅས་དགེ་སློང་གི་དགེ་བསྙེན་བཅས། ཨ་ནི་འོག་དེ་ནས་མར་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འཕགས་པ་བློ་གྲོས་རྒྱལ་མཚན་ག་རེ་ཟེར་ན། དགེ་སློང་གི་སྡོམ་པ་ཞུས་ཙང་དམར་པོ་གཉིས་གསུམ་རེད། དགེ་བསྙེན་ཟེར་ན་ཨ་ནི་ཁྱིམ་ཐབ་འཛིན་ཆོག་པ་བྱས། དགེ་སློང་ཟེར་ན་ག་འདྲ་ཟེར་དགོས་རེད། རབ་ཏུ་བྱུང་བ་བསྙེན་རྫོགས་པའི་གི་གང་ཟག་རེད་པ། དེ་བྱས་ཨ་ནི་དེ་རྒྱ་ནག་བཟུང་དེ་བཤད་ཚར་བྱས་དེ་ཞོར་ལ་བཤད་པ་ཙང་ཡིན། དེ་དུས་ཙམ་པ་སོག་པོའི་དམག་དེ་དབང་ཤུགས་ཆེན་པོ་ཞེ་དྲག་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཆོས་འབྲེལ་བ་ཡིན་ནའི་རེད། ཆབ་སྲིད་ཐོག་ག་རེ་ཟེར་ན་བོད་དེ་ཁོང་ཚོའི་ཕི་ནས་ཚུར་བཤད་སྟངས་བྱས་ན་བོད་དེ་ཁོ་མངའ་འོག་བསྡུས་པ་ཡིན་ཟེར་བ་རེད་དེ། མངའ་འོག་བསྡུས་པ་ཡིན་ནའི་དེ་དུས་ཙམ་པ་ག་འདྲས་ཟེར་བ་རེད། དགོས་དབང་གཅིག་གིས་ཡིན་ནའི་རེད། མགོ་བཏགས་ཞུས་ཏེ་ཨེ་འདྲས་བྱེད་དགོས་ཀ་མེད་བྱུང་བཞག་རྒྱུ་མཚན་ག་རེ་ཟེར་ན་སོག་པོའི་དམག་ཤུགས་དེ་ཆེ་དྲགས་ཐག་ཆོད་དེ་འཛམ་གླིང་དམག་བྱས་ཏེ་ཨེ་ཤེ་ཡ་དང་ཡོ་རོབ་གླིང་དམག་བྱས་ཏེ་གྱུར་པ་ར་ཕི་ཡ། ཐབས་ཤེས་མེད་པ་བྱས་ཏེ་ག་འདྲས་མགོ་བཏགས་ཞུས་པ་ཡིན་ནའི་བྱས་ཏེ་དེ་བཀའ་བཀྱོན་བྱས་མེད་པ་བྱས་ཨེ་འདྲས་ཅིག་རེད་ཤག་ཨ་ནི་བོད་ཁྲི་སྐོར་13དེ་ག་རེ་ཟེར་ན་སྟོད་མངའ་རིས་དང་དབུས་གཙང་གི་ཡུལ་ལ་དགོན་ལྗོངས་ཀྱི་13དེ་རེད། དེ་བྱས་ཨ་ནི་ས་སྐྱའི་སྲིད་དབང་དེ་ཉམས་རྒུད་སུ་འགྲོ་རྒྱུ་མཚན་ཟེར་ནས་དེ་འཕྲོག་ཡག་གི་རྒྱུ་མཚན་ག་རེ་ཟེར་ན། དེ་དུས་ཙམ་པ་ས་སྐྱའི་སྲིད་དབང་འཛིན་མཁན་ནང་ལོགས་དེ་འཁྲུག་རྩོད་བྱུང་བ་བྱས། ཨ་ནི་ ཕག་གྲུས་དེ་དུས་སྐབས་དེ་དང་བསྟུན་ཏེ་བསྟུན་བྱས་ག་རེ་ཟེར་ན་ཕག་གྲུ་ཏཱ་སི་ཏུ་ཞབས་པད་རྒྱལ་མཚན་གྱི་སྲིད་འཛིན་ནས་འཕྲོག་ཨ་ནི་དེ་བ་གནད་དོན་དུ་བོད་ཁམས་གཅིག་གྱུར་ཁོ་ན་གི་རྩིས་བྱས་ཏེ། ཉམས་རྒུད་འགྲོ་ཡག་དེ་དར་ཉམས་དེ་འཇིག་རྟེན་གྱི་ཆོས་ཉིད་ཡིན་པ་ཟེར་དེ་ཞེ་དྲག་ལོ་བསམ་བློ་ཞེ་དྲག་བཏང་ནས་དེ་བཤད་ཡག་ལོག་ལ་མེད་པ་བྱས། ཨ་ནི་ཕག་གྲུ་སྲིད་དབང་དེ་དུས་ག་རེ་འདུག་ཟེར་ན་བོད་ལ་དཔལ་འབྱོར་དང་ཆོས་དང་རིག་གནས་འཕེལ་རྒྱས་ཆེན་པོ་ཕྱིན་བཞག་རྒྱུ་མཚན་ག་རེ་ཟེར་ན་ཏཱ་སི་ཏུ་ཞབས་པད་རྒྱལ་མཚན་གྱིས་བོད་འབངས་ལ་ག་རེ་ན་ཁྲལ་ཆག་ཡང་དང་གཞན་ཤིང་འཛུགས་ཟམ་འཛུགས་ཨེ་འདྲ་གི་ག་རེ་ཟེར་བྱ་བྱ་བཞག་བཟང་པོ་མང་པོ་བསྐྲུན་བཞག་ཨ་འདི་མིན་པའི་དགོན་སྡེ་དང་བཏབ་པ་དང་དུས་བསམ་པ་རྒྱབ་ལོགས་དེ་དེའི་དཀྱིལ་དེ་ག་རེ་ཟེར་ན་ག་རེ། གོང་མ་ཚོ་1049ལོ་དཔེར་ན་དེ་དེ་དུས་ཙམ་པ་དགེ་ལུགས་པའི་གྲུབ་མཐའ་བཙུགས་པ་ར་དེ་ཕག་གྲུའི་སྲིད་དབང་ནང་ལོ། ཨན་རྒྱབ་ལོགས་དེ་ལྷ་ལྡན་སྨོན་ལམ་ཆེན་པོའི་སྲོལ་གཏོད་ཨེ་འདྲས་བྱས་དེ་དེའི་གི་ལོ་རྒྱུས་དེ་ནང་ལོ་བོད་ཆོས་དང་རིག་གནས་དང་དཔལ་འབྱོར་ཆ་ཚང་ལ་འཕེལ་རྒྱས་ཆེན་པོ་ཕྱིན་ཤག་ཨ་ནི་དེ་དང་བསྡུར་ན་འོ་དེ་གི་རིན་སྤུངས་དཔེར་ན་རིན་སྤུངས་དེ་ག་རེ་ཟེར་ན་ཁོ་རང་གི་སྐྱབས་ཡུལ་ཟེར་བ་རེད་དེ། སྒང་པ་ཞྭ་དམར་ཞྭ་ནག་དང་ཞྭ་དམར་ཞྭ་ནག་གི་དེ་གྲུབ་མཐའ་དེ་ཡིན་པ་བྱས། དེའི་རྐྱེན་གྱིས་གྲུབ་མཐའ་དཔེར་ན་དགེ་ལུགས་པ་ལ་བརྙས་བཅོས་དང་ཨེ་འདྲས་བྱེད་ཡག་གི་ལོ་རྒྱུས་འདུག་དེ་དེ་དུས་ཙམ་པ་རིན་སྤུངས་དེ་དེ་ཕག་གྲུ་དང་བསྡུར་ན་ཡང་བོད་ལ་ཕལ་ཆེར་འགྲོ་མ་ཐུབ་པའི་ཨེ་འདྲས་ལོ་རྒྱུས་ཅིག་རེད་ཤག་ཡང་རིན་སྤུངས་ཁ་ཆེ་ནང་ལ་བཀོད་མེད་ཡག་གི་རྒྱུ་མཚན་ག་རེ་ཟེར་ན་རིན་སྤུངས་དེ་མིང་དེ་ག་རེ་ཟེར་ན་ཕག་གྲུའི་འོག་ཏུ་ཡོད་རེད་ཨ་ལོ། དེ་རིན་སྤུངས་མཚོ་སྐྱེས་རྡོ་རྗེ་དེ་ཕག་གྲུའི་རྒྱལ་ཚབ་ཟེར་བྱས་བྱས་ཚབ་བྱས་བྱས་སྲིད་བཟུང་བའི་ལོ་རྒྱུས་ཅིག་རེད་ཤག་ཨ་ནི་རིན་སྤུངས་སྲིད་དབང་དེ་ག་རེ་ཟེར་ན་རྒྱབ་ལོགས་དེ་གཙང་པ་སྡེ་སྲིད་ཀྱིས་འཕྲོག་རེད། གཙང་པ་སྡེ་པས་གཙང་པ་སྡེ་པས་འཕྲོག་ཀརྨ་བསྟན་སྐྱོང་དབང་པོ་བོད་ཁམས་ཡོངས་གོང་བུ་གཅིག་ཏུ་བྱས། ཀརྨ་བསྟན་སྐྱོང་དབང་པོ་མདུན་དེ་གཙང་པ་དེ་སྡེ་པའི་གི་འགོ་དཔོན་དེ་ཚེ་བརྟན་རྡོ་རྗེ་ཅིག་འདུག་དེ་དེ་ཚོ་གཞན་རིན་སྤུངས་དེ་རྒྱབ་ལོགས་དེ་བསད་བྱས་ད་ངས་མིང་ངེས་ཐུབ་མ་སོང་། དེ་བསད། ཨ་ནི་གཙང་པ་སྡེ་སྲིད་ཀྱིས་འཕྲོག་མངའ་དབང་བསྒྱུར་འདུག་ཨ་ནི་ཡང་གཙང་པ་སྡེ་སྲིད་ཀྱིས་གཞན་དག་མེད་པ་བྱས་རྒྱབ་ལོགས་དེ་གྲུབ་མཐའ་གཞན་དག་ལ་བརྙས་བཅོས་དང་ག་རེ་ཟེར་བ་རེད། འཁྲུག་རྩོད་ཆེན་པོ་བསླངས། ཨ་ནི་རྒྱབ་ལོགས་དེ་དགེ་ལུགས་པའི་གྲུབ་མཐའ་དགེ་ལུགས་པ་དེ་རྒྱལ་བ་དང་པཎ་ཆེན་གྱི་དེའི་གི་དེ་ག་རེ་རེད་ཟེར་ན་སོག་པོའི་དམག་ཤུགས་ལ་བརྟེན་བྱས་དེ་གཙང་པ་སྡེ་སྲིད་ཀྱི་དེ་ལག་པ་ནས་བོད་དེ་དབང་སྒྱུར་གྱི་དབང་ཆ་དེ་འཕྲོག་བཞག་ཚུལ་འཕྲོག་རྗེས་ཨ་ནི་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་བཙུགས་བཞག་གོ་མ་སོང་། ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་དེ་ག་གི་ནང་ལོགས་ལ་རྒྱུན་རིང་ཤོས་ཅིག་རེད་བཞག་ག་རེ་ཟེར་ན་ལོ་ངོ་1600ལྷག་ནས་བཟུང་བ་བྱས་ལོ་ངོ་300ལྷག་ཙམ་ཕྱིན་མེད་འགྲོ། ངས་བལྟས་ཡག་སློབ་དེབ་ནང་ལ་འདྲ་གསུངས་བྱས། ཨ་ནི་དེ་མ་གཞི་དེ་རྒྱུན་རིང་པོ་འགྲོ་ཡག་ཅིག་རྒྱུ་མཚན་དེ་མེད་འགྲོ་བསམ་གྱི། གྲུབ་མཐའ་རིས་མེད་ཀྱི་རིག་གནས་སྤེལ་ཨེ་འདྲས་བྱས་པའི་རྒྱུ་མཚན་མེད་འགྲོ་བསམ་གྱི། ག་རེ་ཟེར་ན་དུས་དེ་རིན་སྤུངས་དང་གཙང་པ་སྡེ་སྲིད་དང་དེ་གའི་སྐུ་དུས་གྲུབ་མཐའ་སོ་སོའི་གི་ག་རེ་ཕྱོགས་ཞེན་ལ་བརྟེན་བྱས་བོད་ནང་ལོགས་འཁྲུག་རྩོད་དང་ཨེ་འདྲས་མང་པོ་བྱུང་འདུག་ཨ་ནི་དེ་དུས་ཙམ་པ་རྒྱལ་དབང་སྐུ་ཕྲེང་ལྔ་པས་ག་རེ་གྲུབ་མཐའ་རིས་མེད་ཀྱི་བོད་དེ་ཆོས་དང་རིག་གནས་སྤེལ་བར་བྱས་པའི་དུས་དེ་ཀརྨའི་ག་རེ་སྐུ་ཕྲེང་གཅིག་ག་རེ་ཟེར་ན་ཚུར་བོད་ལ་ལོག་བཅུག་དུས་དེ་ག་རེ་ཟེར་ན་གཙང་པ་སྡེ་སྲིད་ཀྱིས་དེ་དགེ་ལུགས་པ་གནོད་པ་བྱེད་ནས་ལས་དེ་སོ་སོ་ག་རེ་ཟེར་ན་འཁོན་འགྲས་སོར་མ་འཛིན་བྱས་ཨེ་འདྲས་བྱས་པའི་སྐོར་འདུག་ཨ་ནི་གཞན་དག་དེའི་སྐོར་དེའི་ནང་ལ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐོར་དུས་ག་རེ་རེད་ཟེར་ན་ཆིང་གོང་མ་དང་འབྲེལ་བ་བཙུགས། ཆིང་གོང་མ་དུས་ཙམ་པ་མིང་རྒྱལ་རབས་དེ་དེ་དེ་ནས་ཚུར་སྲིད་བཟུང་སྟེ་ཨ་ནི་རྒྱ་ནག་དབང་བསྒྱུར་བྱེད་ཡག་འགོ་བཙུགས་པའི་དུས་ཚོད་ཅིག་ཡིན་པ་བྱས། ཨ་ནི་གཞན་རྒྱལ་ནང་སྲིད་དེ་ལ་བཀོད་པའི་སྲིད་དབང་སྲ་བརྟན་བཏང་བ་རེད། ཨ་ནི་སྲ་བརྟན་བཏང་ཨ་ནི་བོད་དེ་དེ་ནས་མ་ཚད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་དེ་བོད་ལ་ཆོས་སྲིད་གཉིས་ཀྱི་བདག་པོ་མཛད་པའི་ལོ་རྒྱུས་ཅིག་རེད་ཤག་ཨ་ནི་གཞན་ཞོར་དུ་བཤད་ན་ཏཱ་ལའི་བླ་མ་ཟེར་དེ་མིང་དེ་རྒྱལ་དབང་སྐུ་ཕྲེང་གསུམ་པའི་བསོད་ནམས་རྒྱལ་མཚན་དེའི་སྐུ་དུས་ནས་སྐོར་ནས་སོག་པོ་ནས་བཏགས་བྱས་འདྲ་བྱུང་ཤག་དེ་དེ་ཞོར་ལ་བཤད་པ་ཙམ་གྱིས། ཨ་ནི་དགོངས་པ་རྫོགས། ཞོར་ལ་དེ་ཉིད་བཤད་མ་ཚར་རྒྱུ་ག་རེ་ཟེར་ན་དེ་ རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་གཉིས་ཀ་དགེ་ལུགས་པའི་འོག་གི་སྲོག་རྩ་བཟོ་འདྲ་ཅིག་ཡིན་པ་བྱས། དེ་ཕན་ཚུན་གྱི་འབྲེལ་བ་ཟབ་པོ་རེད། དེ་ག་རེ་ཟེར་ན་རྒྱལ་དབང་སྐུ་ཕྲེང་དང་པོ་དགེ་འདུན་གྲུབ་དེ་གཙང་བཀྲ་ཤིས་ལྷུན་པོ་དགོན་དེ་བཞེངས་པ་རེད། དེ་རྒྱབ་ལོགས་དེ་ག་རེ་ཟེར་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་རེད་པ། དེ་ཡིན་པ་བྱས། པཎ་ཆེན་དེ་མིང་དེ་ཁོ་རང་དེ་གདན་ས་བྱས་སྤྱོད་པའི་ཡུན་རིང་པོ་བཞུགས་ཙང་དེ་པཎ་ཆེན་དགེ་འདུན་གྲུབ་བྱུང་བ་བྱས། ཨ་ནི་དེ་ག་རེ་ཟེར་ན། པཎ་ཆེན་གདན་རབས་15་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གདན་ས་ཡུན་རིང་བསྐྱངས། དགོན་པའི་བདག་པོ་གྱུར་ཏེ་པཎ་ཆེན་ཁྲི་པ་ཟུར་དུ་བསྐོ་སྲོལ་མེད་པ་པཎ་ཆེན་རིམ་བྱོན་གྱིས་བསྐྱབས་པ་དེ་བྱུང་ཤག་ཨ་ནི་གཞན་དག་དེ་ནས་བཟུང་པཎ་ཆེན་བློ་བཟང་ཆོས་རྒྱན་རྒྱལ་བ་སྐུ་ཕྲེང་བཞི་པ་དང་ལྔ་པའི་ཡོངས་འཛིན་དུ་གྱུར་པ་དང་། ཨ་ནི་དེ་ནས་བཟུང་ག་རེ་ཟེར་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཁ་ཚུར་བླ་སློབ་བསྟེན་པ་དང་ཡང་སྲིད་ངོས་འཛིན་བྱེད་ཡག་གི་སྲོལ་སྲོལ་དེ་བྱུང་ཤག་གནས་མ་དེ་ཞོར་ལ་བཤད་པ་ཙམ་གྱིས་བྱས། ཨ་ནི་གཞན་དག་སློབ་ཚན་མཇུག་མཐའ་དེ་ཡིན་ཙང་ཁྱེད་རང་ཚོ་དེ་ད་བར་དུ་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་གཞན་དག་ངས་དེ་ཨེ་འདྲས་ལོ་རྒྱུས་བོད་ཀྱི་ལོ་རྒྱུས་སོགས་ང་རའི་ཤེས་བྱ་ཟབ་པོ་མེད་ནའི་ལས་ཨེ་འདྲས་ཅིག་དེ་བསླབ་ཡག་གི་ག་རེ་ཟེར་ན་སེམས་ཤུགས་སོགས་ཅིག་སྐྱེ་ཡག་རྒྱུ་མཚན་ག་རེ་ཟེར་ན་ངས་གལ་སྲིད་བོད་པ་ཨེ་འདྲས་ང་རང་བོད་པ་ཡིན་བསམ་པའི་འདུ་ཤེས་སོགས་ཅིག་ཡོད་ན། སོ་སོའི་མི་རིགས་ཀྱི་ལོ་རྒྱུས་དེ་ག་འདྲས་བྱས་ཡོད་མེད་ཅིག་ཤེས་ན་ཡག་པོ་ཞེ་དྲག་རེད་བསམ་གི། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་མི་རིགས་གཞན་གྱི་སྤུ་གུ་ཡིན་ནའི་རེད། ད་སོ་སོའི་གི་རོགས་པ་དང་སྐད་བཤད་དུས་ཙམ་པ་སོ་སོ་གདེང་ཚོད་བཟོ་འདྲ་ཅིག་སྤྲད་ཡོང་གི་ར། སེམས་ཤུགས་བཟོ་འདྲ་ཅིག་ང་རའི་རྒྱུས་ཤེས་ཀྱི་ཡོད། ང་ག་ནས་ཡོང་ཡིན་ཤེས་ཀྱི་ཡོད། ང་ག་འདྲས་བྱུང་ཡོད་མེད། ང་རིག་གནས་དེ་ག་འདྲས་ཅིག་དར་ཡོད་མེད་ཤེས་ཀྱི་ཡོད། ཨེ་འདྲས་ཀྱི་སེམས་ཤུགས་ཅིག་སྐྱེ་ཡག་གི་ཕན་ཐོགས་ཡོད་རེད་བསམ་གི། གཞན་ཡང་དེ་མི་རིགས་གཞན་དག་ཅིག་ཁྱེད་རང་བོད་པ་ཡིན་གཅིག་མིན་གཉིས་བོད་པ་ཡིན་འདུ་ཤེས་འདྲ་ཅིག་འཛིན་དགོས་རེད་ཟེར་མེད་དེ། མི་གཅིག་ཡིན་ཡག་གི་གཙོ་བོ་ཆེ་ཤོས་དེ་དེ་ཡིན་མདོག་ཁ་མ་རེད། ཨ་ནི་མི་རིགས་གཞན་དག་གི་ལོ་རྒྱུས་བྱས་བྱས་ལོ་རྒྱུས་བཟོ་འདྲ་བརྩིས་བྱས་སྦྱངས་ནའི་ལས་འགྲིག་རེད་པ། རྒྱུ་མཚན་ག་རེ་ཟེར་ན་དེ་ངས་བལྟས་ན་ཁྱེད་རང་བོད་རིགས་བཟོ་འདྲ་ཡིན་ནའི་ལས་མིའི་རིགས་ཀྱི་མི་བཟོ་འདྲ་བྱས་བྱས་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན་བྱམས་དང་སྙིང་རྗེ་བྱས་ཨེ་འདྲས་དེ་ཡང་གི་མི་ཡག་པོ་མི་བཟང་པོ་ཅིག་བྱས་མི་ཡ་རབས་ཅན་བྱས་དེ་གཙོ་བོ་རེད་བསམ་གི། ཡིན་གཅིག་མིན་གཉིས་རིགས་གཅིག་གི་དོན་དག་རིགས་སོ་སོ་ཕྱོགས་ཞེན་བྱས་བྱས་ཕར་ཚུར་ག་འདྲས་ཟེར་དགོས་རེད། ལངས་དགོས་ཡག་གི་དགོས་པ་ཡོད་མ་རེད་བསམ་གི། ཁྱེད་རང་མི་བཟང་པོ་ཅིག་བྱེད་ཡག་དེ་གཙོ་བོ་ཆེ་ཤོས་རེད། ཨ་ནི་ཡང་བོད་ཀྱི་ནང་པའི་ཆོས་དེ་དད་པ་ཡོད་ན་ནང་པའི་ཆོས་དེ་དང་དེ་སྤེལ་བའི་བརྒྱུད་རིམ་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཟབ་པོ་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་བོད་ཀྱི་ལོ་རྒྱུས་དེ་ག་འདྲས་བྱས་ཡོད་མེད་ཤེས་ན་ནང་པའི་ཆོས་དེ་བོད་ལ་ག་འདྲས་དར་ཡོད་མེད་མཉམ་དུ་ཤེས་ཡོང་གི་རེད་བསམ་གི། ཨ་ནི་དེ་དགོས་པ་གཙོ་བོ་གཅིག་བྱས། གཞན་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་དེ་དགོས་པ་ག་རེ་རེད། ཡིན་གཅིག་མིན་གཉིས་ཁྱོད་རང་དགོངས་མ་ཚོམ། ཁྱེད་རང་བོད་རིགས་ཡིན་ན་ཡིན་གཅིག་མིན་བོད་རིགས་ཀྱི་ལོ་རྒྱུས་ཤེས་དགོས་རེད། ཤེས་མ་ཐག་ཁྱེད་རང་བོད་རིགས་ག་འདྲས་ཡིན་གསུང་གི་ཡིན་པ་ཟེར། ཨེ་འདྲས་ངས་དེ་ག་རེ་བཙན་གྱིས་ཁྱེད་རང་ཚོ་ཨེ་འདྲས་ཀྱི་འདུ་ཤེས་ཅིག་སྐོང་གི་མེད། ག་རེ་ཟེར་ན། ངས་མདུན་དེ་བཤད་པ་ནང་བཞིན་ཁྱེད་རང་བརྙན་དང་པོ་དེ་སེམས་བཟང་ཅན་གྱི་མི་ཞིག་བྱས་ན་འགྲིག་རེད། ཨ་ནི་དེའི་ཞོར་ལ་ལོ་རྒྱུས་དེ་ག་འདྲས་ཡིན་མིན་ཅིག་བཤད་ན་ཕན་ཐོགས་མ་གཏོགས་གནོད་པ་ཡོད་མ་རེད། དེ་ཡིན། ཨ་ནི་ད་བར་དུ་ཁྱེད་རང་ཚོ་གསན་གཟིགས་ཡོང་བ་ཧ་ཅང་གསན་གཟིགས་གནང་བ་ཧ་ཅང་དགའ་པོ་བྱུང་། ང་ལྷ་སའི་སྐད་དེ་ངས་ཡག་པོ་ཞེ་དྲག་རྒྱབ་ཐུབ་མེད་པ་བྱས། ཨ་ནི་བོད་སྐོར་གྱི་རིག་གནས་དེ་ང་རང་ཡང་ཟབ་པོ་ཞེ་དྲག་མེད་པ་བྱས། སློབ་དེབ་ཏག་ཏག་ཅིག་བཤད་ཐུབ་ཐུབ་ཅིག་བཤད་པ་ཡིན། ཨ་ནི་དེ་ཁྱེད་རང་ཚོ་ཕན་ལས་བྱུང་ནས་ང་རང་དགའ་པོ་ཞེ་དྲག་སྐྱེས་པ། ཨ་ནི་ཁྱེད་རང་ཚོ་མ་འོངས་པའི་ལོ་དེ་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་རྗེས་གོ་སྐབས་ཡོད་ན་མཇལ་ཡོང་།